ཚེ་རིང་རྣམ་དྲུག་དང་མཐུན་པ་དཔོན་བཞི་བཤད་པ། མིའི་རིགས་འཚོ་ཞིང་གནས་པའི་ཁོར་ཡུག་ལ་རང་བྱུང་སྣོད་ཀྱི་ཁོར་ཡུག་དང་སྤྱི་ཚོགས་ཁོར་ཡུག་གཉིས་ཡོད་པ་དང་། དེ་གཉིས་ལ་ཉམས་བརྗེ་ཇི་ལྟར་བྱུང་བའི་རྗེས་སུ་མིའི་རིགས་ཀྱི་བདེ་རྟོགས་ཀྱང་འགྲོ་ལྡོག་བྱེད་དོ། བཟོ་ལས་གསར་བརྗེ་གི་མི་ནས་ཐོན་ཁུངས་འཛད་སྤྱོད་བླ་ལྷག་ཏུ་ཆེ་བར་ཁོར་ཡུག་ལ་ཉམས་བརྗེ་རིམ་པར་བྱུང་བ་དང་། དེ་དང་ལྷན་ཆོག་ཤེས་མེད་པའི་འདོད་ཡོན་ལོངས་སུ་སྤྱོད་པའི་འགྲན་རྩོད་ཁྲོད་ལ་སྤྱི་ཚོགས་ཁོར་ཡུག་ལའང་ཉམས་ཉེས་རབ་དང་རིམ་པ་བྱུང་བ་དང། 2018ལོའི་ཟླ་3པར་སྐྱེ་ཁམས་དཔལ་ཡོན་དང་སྤྱི་ཚོགས་དཔལ་ཡོན་འཛུགས་སྐྲུན་གྱི་སྐོར་རྩ་ཁྲིམས་སུ་གཏན་ལ་ཕབ་པ་ནི་ཁོར་ཡུག་དེ་གཉིས་ལ་ཉམས་ཆག་གི་གླེང་གཞི་བྱུང་བས་ཡིན། བོད་ལ་མདོ་དབུས་ཁམས་གསུམ་གྱི་དགོན་སྡེ་དང་གྲོང་གསེབ་གང་སར་ཁྱབ་པའི་རི་མོ་གཉིས་ཡོད་པ་ནི་ཚེ་རིང་རྣམ་དྲུག་དང་མཐུན་པ་དཔོན་བཞིའི་རི་མོ་གཉིས་ཡིན། དེ་གཉིས་ཀྱིས་བོད་ཀྱི་ཤེས་རིག་ནང་ཐོག་མ་ནས་བསྟན་ཡོད་པའི་རང་བྱུང་སྣོད་ཀྱི་ཁོར་ཡུག་དང་སྤྱི་ཚོགས་ཁོར་ཡུག་གི་དཔལ་ཡོན་མཚོན་ཞིང་། གང་སར་ཁྱབ་པའི་དེའི་ཕྱོགས་ཀྱི་སློབ་གསོ་དར་ཁྱབ་ཆེ་བ་རྟོགས་ནུས། བྲག་ཚེ་རིང་། ཆུ་ཚེ་རིང་། ཤིང་ཚེ་རིང་། བྱ་ཚེ་རིང་། རི་དྭགས་ཚེ་རིང་། མི་ཚེ་རིང་བཅས་ལ་ཚེ་རིང་རྣམ་དྲུག་ཟེར་ལ། བྲག་ཚེ་རིང་ན་ཆུ་ཚེ་རིང་། ཆུ་ཚེ་རིང་ན་ཤིང་། ཤིང་ཚེ་རིང་ན་བྱ། བྱ་ཚེ་རིང་ན་རི་དྭགས། དེ་དང་དེ་དག་ཚེ་རིང་ན་ངང་ངམ་ཤུགས་ཀྱིས་མི་ཡང་ཚེ་རིང་བར་འགྱུར་བ་དང་། དེའི་ནང་ནས་ལྕགས་ཀྱི་བུ་ཆུ་ཡིན་ཞེས་པ་ལྟར། སྐྱེ་དངོས་དང་ཚེ་སྲོག་ཡོད་དགུའི་འབྱུང་གནས་དམ་པ་ཆུའི་འབྱུང་ཁུངས་བྲག་རྡོ་སྟེ། བྲག་རྡོ་གི་གསེར་དངུལ་ཟངས་ལྕགས་སོགས་གཏེར་རྡོའི་རིགས་མཚོན་པ་དང་། ཡན་ལག་བརྒྱད་ལྡན་གྱི་ཆུའི་འབྱུང་རྩ་དེ་དག་ལ་རག་ལས་པས་ན། གཅིག་ལ་གཅིག་བརྟེན་ཡོད་པ་དང་། གཅིག་བདེ་ན་ཅིག་ཤོས་བདེ་བ་དང་། གཅིག་མ་བདེ་ན་ཅིག་ཤོས་ཀྱང་མི་བདེ་བ་ནི་འབྲེལ་བས་འབྲེལ་བ་ལ་བརྟེན་པའི་ཚུལ་བཞིན་དུ་ངེས་པས། གནས་ལུགས་དེའམ་སྐྱེ་ཁམས་ཁོར་ཡུག་མཚོན་བྱེད་རྨད་དུ་བྱུང་བ་ནི་ཚེ་རིང་རྣམ་དྲུག་གི་རི་མོའོ། མཐུན་པ་དཔོན་བཞི་ནི་ཆོས་དཀར་ཆུང་བྱམས་དང་དགེ་བཅུའི་ཁྲིམས་སྲོལ་དར་སྤེལ་བཏང་ནས་སྤྱི་ཚོགས་ལ་ཕན་བདེ་བྱུང་བའི་མཚོན་བྱེད་རི་མོ་ཞིག་ཡིན་པ་དང་། སྤྱི་ཚོགས་ཞི་བདེ་ཡོང་མིན་གྱི་འགག་རྩ་ནི་ཆོས་དཀར་ཆུང་བྱམས་དང་མཛའ་མཐུན་ཡོད་མེད་ལ་རག་ལས་པ་དང་། མཛའ་མཐུན་དེ་ཡང་ཚེ་སྲོག་དང་སྒེར་གྱི་རྒྱུ་དངོས་ལ་མི་གནོད་ཅིང་དེ་ཁག་ཐེག་གི་ཁྲིམས་སྲོལ་བརྩི་མིན་ལ་འབྲེལ་བ་དམ་པ་དང་། དེ་ལས་ཀྱང་ལོག་ལྟ་མ་ཡིན་པར་གནས་ལུགས་དང་བདེན་དོན་ལ་ཡིད་རྟོན་ཞིང་ཡང་དག་པའི་འཇིག་རྟེན་ལྟ་ཚུལ་ལག་ལེན་བསྟར་བ་ལས་བྱུང་བའི་སྤྱི་ཚོགས་དཔལ་ཡོན་གྱི་སློབ་གསོ་ནི་མཐུན་པ་དཔོན་བཞིའི་མཛད་རྣམ་དང་རི་མོའི་བརྡ་དོན་ཡིན། རི་མོ་དེ་གཉིས་ཀྱི་མཚོན་དོན་རིན་ཐང་ལ་རྩ་ཁྲིམས་ཀྱི་རྒྱབ་རྟེན་གསར་དུ་བྱུང་བ་ནི་གངས་ཅན་སྲོལ་རྒྱུན་རིག་གནས་ཀྱི་སྲོག་དབུགས་བརྟས་པའི་སུས་སུ་ཡང་འགྱུར་ངེས་སོ་སྙམ་མོ། བོད་ཡིག་གི་ཕྲད་སྦྱོར་རིག་པ་བཤད་པ། བུ་མོ་སོ་ཧྥི་གི་འཇིག་རྟེན་ཞེས་པ་ནི་ནུབ་ཕྱོགས་མཚན་ཉིད་རིག་པའི་ལོ་རྒྱུས་བསྟན་བཅོས་གྲགས་ཅན་བཅུ་གི་གྲས་ཡིན་པ་དང་། བསྟན་བཅོས་དེ་ཡིག་རིགས་མང་པོར་བསྒྱུར་ནས་གླིང་ཡོངས་ལ་ཁྱབ་ཡོད་པར་བཤད། སོ་ཧྥི་གི་འཇིག་རྟེན་ཞེས་པའི་དཔེ་དེབ་དེའི་ལེའུ་ལྔ་པར། བྱིས་པ་རྣམས་ཀྱི་རྩེད་ཆས་ལས་མཆོག་ཏུ་གྱུར་པ་ནི་ཤིང་དབྱིབས་སྣ་ཚོགས་སྒྲིག་སྦྱོར་བྱས་ཆོག་པའི་རྩེད་ཆས་དེ་ཡིན་པར་བཤད་ཅིང་། དེའི་དགེ་མཚན་ནི་དེ་གང་འདོད་དུ་འཁྲིད་ཞིང་གང་འདོད་དུ་སྦྱར་ཆོག་པ་དང་ཅི་འདོད་དུ་དངོས་པོ་གང་རུང་བཟོ་རུང་བ་དང་། དེའི་དངོས་པོ་གང་ཡིན་དེ་ལྟར་འཕྲད་སྦྱོར་ཆོག་པའི་ཚན་རིག་གི་གནས་ལུགས་བསྟན་ནོ་ཟེར། དེའི་ནང་། ཏ་མོ་ཁ་ལི་ཐ་སིའི་འདོད་པ་ལྟར་ན། འཇིག་རྟེན་གྱི་མ་རྡུལ་ནི་རྡུལ་ཕྲ་རབ་ཡིན་ཞིང་། རྡུལ་ཕྲ་རབ་ལ་དབྱིབས་དང་ཆེ་ཆུང་སྣ་ཚོགས་ཡོད་པ་དང་། དེ་དག་ལྷན་དུ་སྦྱར་རུང་བ་དང་། རྡུལ་ཕྲན་འདུས་པ་ལས་དངོས་པོ་ཐམས་ཅད་བྱུང་བ་དང་། རྡུལ་ཕྲན་ལ་འཕོ་འགྱུར་བྱུང་བ་ལས་དངོས་པོ་ཡང་འཕོ་འགྱུར་བྱུང་བ་དང་། རྡུལ་ཕྲན་བྲལ་བ་དང་དེས་དངོས་པོ་གཞན་ཞིག་གསར་དུ་སྦྱར་ཆོག་ཟེར། དེ་བཞིན་བོད་ཡིག་གི་རྩ་བའི་རིགས་པ་ཡང་བྱིས་པའི་རྩེད་ཆས་དེ་དང་འདྲ་བར་འཕྲད་སྦྱོར་གྱི་རིགས་པ་དངོས་ཡིན་པ་དང་། དབྱངས་མི་འདྲ་བ་བཞི་དང་གསལ་བྱེད་མི་འདྲ་བ་སུམ་ཅུའི་འཕྲད་སྦྱོར་ཅི་རིགས་ཀྱིས་བཀླག་ཏུ་རུང་བའི་བོད་ཡིག་18754ཡོད་པར་གསུངས་པ་བཞིན། དེ་དག་ཐམས་ཅད་འཁྲིད་རུང་དང་སྦྱར་རུང་བ་དང་ཤིང་གི་རྩེད་ཆས་དབྱིབས་མི་འདྲ་བ་སྣ་ཚོགས་དང་འདྲ་བར་དབྱངས་གསལ་34ཡོད་པ་དང་། དབྱངས་གསལ་34འི་འཕྲད་སྦྱོར་གྱིས་མིང་ཇི་སྙེད་རྩོམ་ཆོག་པ་ནི་ཏ་མོ་ཁ་ལི་ཐ་སིའི་འདོད་པ་ལྟར་གྱི་རྡུལ་ཕྲན་དབྱིབས་སྣ་ཚོགས་སྦྱར་བ་ལས་དངོས་པོ་སྣ་ཚོགས་བྱུང་བ་དང་། འཕྲད་པ་ལས་དངོས་པོ་གཞན་གསར་རྩོམ་ཐུབ་པའི་རིགས་པ་དང་དཔར་ལ་དཔར་བཏབ་པ་བཞིན་ཡོངས་སུ་འདྲའོ། དེ་དང་འདྲ་བར་བོད་ཀྱི་གསོ་བ་རིག་པའི་སྨན་གྱི་སྦྱོར་སྡེ་དང་དེའི་ཐབས་ཚུལ་ཡང་འཕྲད་སྦྱོར་གྱི་རིགས་པར་གསུངས་ཤིང་། ཤིང་གི་རྩེད་ཆས་དང་རྡུལ་ཕྲན་གྱི་རིགས་པ་དང་། བོད་ཡིག་གི་རྩ་བའི་རིགས་པ་གསུམ་གྱིས་ ཚན་རིག་གཅིག་གི་བརྟག་ཐབས་སམ་བྱ་དངོས་གང་ཡང་རིམ་པ་དེ་ལྟར་འབྲེལ་འགྲོ་བའི་གནས་ལུགས་ངོ་སྤྲད་པ་དང་། སྨན་གྱི་སྦྱོར་སྡེ་གི་མཚོན་ན་བོད་ཀྱི་ཤེས་རིག་གི་ལག་ལེན་ལ་སྔ་མོ་ནས་འཕྲལ་སྦྱོར་གྱི་རིག་པ་དར་ཞིང་། སློབ་ཆུང་གི་སྐད་ཡིག་དགེ་རྒན་ཚོས་སྒྲིག་ཤིང་གི་རྩེད་ཆས་དང་བོད་ཡིག་གཉིས་ཕན་ཚུན་དཔེར་བཀོད་དེ་བྱིས་པ་རྣམས་ཀྱི་བློ་སྒོ་ཕྱེ་ནས་སློབ་གསོ་སྤེལ་ན་ཕན་རླབས་དེ་བས་ཆེ་བར་སྙམ། མྱུ་གུའི་ཚིག་བཤད་པ། མྱུ་གུའི་རིང་ཐུང་སྤྱིའི་མཐོ་གང་དང་། མྱུ་གུའི་རྩེར་མ་སླེབས་པའི་མུ་ཙམ་ན་ཅིས་ཀྱང་སྨྱུག་ཚིགས་ཤིག་དགོས་པ་དང་། དེ་ནི་ཡི་གེ་འབྲི་མཁན་གྱིས་ཡིག་འབྲུ་གཅིག་བྲིས་ཀྱང་གཞན་ལ་མི་གནོད་ཅིང་ཕན་ཐོགས་པ་གཅིག་འདྲ་བ་ལས། གཞན་ལ་གནོད་ཅིང་འཚེ་བའི་རིགས་གཏན་ནས་བྲི་མི་ཆོག་པའི་བརྡ་ཡིན་ཞེས་དགེ་རྒན་བཀའ་དྲིན་ཅན་རྣམས་ཀྱི་གསུང་ལས་གོ། གངས་ཅན་ཡི་གེ་ཡི་བྱེད་པོ་ཐོན་མི་སམ་བྷོ་ཊ་མཆོག་གིས་ཡི་གེ་ཡི་སྲོལ་ཕྱེ་བ་དང་། ཡིག་ཕུད་མ་ཎི་ཡིག་དྲུག་ཕུལ་བ་དང་། བྱ་རུའི་གསལ་ལ་རང་མདངས་གང་བ་བཟང་། ཞེས་བྱ་དཀའ་བ་དབྱངས་ངེས་པའི་ལམ་ནས་བོད་ཡིག་གི་སྙན་ངག་ཐོག་མ་བརྩམས་པའི་ནང་དོན་ཡང་སྙིང་རྗེ་ཡི་གཏེར་ཆེན་འཕགས་མཆོག་སྤྱན་རས་གཟིགས་ཡིན་པ་དང་། སྐབས་དེ་ཤེད་ནས་ལྷ་སྐད་གཏན་ལ་ཕབ་པའི་རིགས་ཤིག་གི་འཇིག་རྟེན་ལྟ་ཚུལ་དང་རིན་ཐང་ལྟ་ཚུལ་གྱི་གཞི་ཚུགས་པ་དང་། ཐོན་མི་མཆོག་གིས་ཕྱག་བྲིས་མཛད་པའི་བོད་ཡིག་གི་ཡིག་ཕུད་དང་། སྙན་རྩོམ་གྱི་ཐོག་མ་བཅས་ཀྱི་བརྗོད་དོན་ནི་བྱམས་སྙིང་རྗེ་ཡིན་པས། དང་པོ་ནས་གཞན་དང་གཞན་ལ་གནོད་ཅིང་འཚེ་བའི་སྒོ་བཀག་སྟེ། རྣམ་དཀར་དགེ་བའི་ཤེས་རིག་གི་མ་ལག་རིམ་གྱིས་ཚུགས་པ་དང་། བོད་ཀྱི་ཤེས་རིག་ཡོངས་རྫོགས་སམ་བསྟན་བཅོས་གང་དང་གང་ཡིན་ཡང་གཞན་ཕན་ཤ་སྟག་ལས་གནོད་ཅིང་འཚེ་བའི་རིགས་ཡིག་འབྲུ་གཅིག་ཀྱང་བཙལ་དུ་མེད་པ་དང་། མྱུ་གུའི་ཚིགས་ཀྱི་བརྡ་གིས་མཚོན། མི་རབས་ནས་མི་རབས་བར་གཞན་ཕན་རྐྱང་གི་སློབ་གསོ་སྤེལ་བའི་བཀའ་དྲིན་གྱིས་ཡིན་ནོ་སྙམ། ཨུ་དུམ་བཙན་དང་ཆིན་ཧྲི་ཧོང་གཉིས་ཀྱིས་གསོ་རིག་ལ་སྲུང་སྐྱོབ་བྱས་ཚུལ་བཤད་པ། ཆིན་གྱི་གོང་མ་དང་པོས་རྒྱལ་ཁབ་གཅིག་གྱུར་གྱི་ཕྱིར་དེ་སྔའི་བསྟན་བཅོས་དང་མཁས་པ་རྣམས་རྨེག་མེད་དུ་བཅོམ་ནའང་། གསོ་རིག་གི་བསྟན་བཅོས་ཆེན་མོ་ཧུང་ཏིའི་སྨན་གཞུང་ཞེས་པར་བདག་གང་ལེགས་བྱས་ནས་དེ་ཤེས་པའི་མཁས་པ་དུ་མའི་སྐུ་སྲོག་ཀྱང་བརྟན་ཐུབ་པ་བྱུང་ཟེར། བོད་ཀྱི་བཙན་པོའི་ཐ་མ་ཁྲི་དར་མ་ཨུ་དུམ་བཙན་གྱིས་བསྟན་པ་བསྣུབས་པ་དང་། བརྡ་སྤྲོད་པའི་གཞུང་ནས་ཀྱང་སུམ་རྟགས་གཉིས་ཀྱི་རྩ་བ་མ་གཏོགས་གཞན་མཐའ་དག་དེའི་སྐབས་ནུབ་པར་གྲགས་ཀྱང་། གསོ་རིག་གི་བསྟན་བཅོས་ཆེན་མོ་རྒྱུད་བཞི་ད་ལྟ་ད་རུང་ཡང་གྲྭ་སར་མ་ཉམས་པར་བཞུགས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་བཞིན་པ་འདི་ཡིན། སྡེ་སྲིད་ཀྱི་གསོ་རིག་ཁོག་འབུབས་དང་བླ་བྲང་གདན་རབས་དང་བཅས་པར་ཁྲི་དར་མ་ཨུ་དུམ་བཙན་གྱིས་གསོ་རིག་འདི་ང་ལ་ཡང་དགོས་ཞེས་བདག་ཞུས་པར་གསུངས་པ་བཞིན། རྒྱུད་བཞིའི་བསྟན་བཅོས་དང་དེ་ཤེས་པའི་མཁས་པ་དུ་མའི་སྐུ་ཚེ་ལ་བར་ཆད་མ་བྱུང་བར་ངེས་སོ། ཧུང་ཏིའི་སྨན་གཞུང་དང་གསོ་རིག་རྒྱུད་བཞི་གཉིས་ཀྱི་འཕྲིན་ལས་ཀྱིས་འཛམ་གླིང་ཤར་ཕྱོགས་ཀྱི་འགྲོ་བ་ཡོངས་ལ་མི་ལོ་སྟོང་ཕྲག་དུ་མའི་རིང་ཕན་བདེ་བསྐྲུན་ཅིང་། དེང་ཕྱིན་ཀྱང་འཕོ་འགྱུར་གང་ལ་ཐུག་ཀྱང་གསོ་རིག་གི་བསྟན་པ་ལ་མདུན་ལམ་ཡོད་པའི་ངེས་པ་རྙེད་ཐོག་ཀྲུང་ཧྭ་མི་རིགས་ཀྱི་ཁྱད་ནོར་གསོ་རིག་རྒྱུད་བཞི་དང་ཧུང་ཏིའི་སྨན་གཞུང་འཛིན་སྐྱོང་སྤེལ་གསུམ་ལ་བརྟེན་ནས་རང་རེའི་རིག་གནས་ཀྱི་ཡིད་ཆེས་སྔར་བས་ཇེ་བརྟན་དང་། རིག་གནས་གཞན་དང་བཟོ་རིག་ཐོན་སྐྱེད་གང་ཡིན་ཡང་གསོ་རིག་རྒྱུད་བཞིའི་འཁོར་ནས་སྐྱོང་རྒྱུ་ཞིག་བྱུང་ན། གཙོ་འཁོར་ཡོངས་ཡུན་དུ་དར་བའི་ཕུགས་ཇུས་ཤིག་འགྲིག་འོང་སྙམ་མོ། བྱམས་ཁང་བཤད་པ། 1958་ལོར་བསྡོམས་རྩིས་བྱས་པ་ལྟར་ན། བོད་ཁུལ་ཡོངས་ན་དགོན་པ་ཆེ་ཆུང་2700་ལྷག་ཡོད་པར་བཤད་པ་དང་། དགོན་པ་སོ་སོར་ཚོགས་ཆེན་འདུ་ཁང་རེ་མེད་མི་རུང་བ་དང་། འདུ་ཁང་རེ་གི་ཕུག་གི་གཙང་ཁང་ལ་རྗེ་བཙུན་བྱམས་པ་མགོན་པོའི་སྣང་བརྙན་བཞུགས་པར་ཡོངས་གྲགས་ལ་བྱམས་ཁང་ཞེས་འབོད། ནང་པ་སངས་རྒྱས་པའི་འདོད་ཚུལ་ལྟར་ན། འདས་པའི་དུས་ཀྱི་སངས་རྒྱས་མར་མེ་མཛད། ད་ལྟའི་དུས་ཀྱི་སངས་རྒྱས་ཤཱཀྱ་ཐུབ་པ་དང་། མ་འོངས་པར་རྗེ་བཙུན་བྱམས་པ་མགོན་པོ་འཇིག་རྟེན་དུ་བྱོན་ནས་ཆོས་ཀྱི་འཁོར་ལོ་བསྐོར་རྒྱུ་ཡིན་པ་དང་། སྐབས་དེར་འཁོར་གྱི་ཐོག་མར་སྐྱེ་རྒྱུའི་སྨོན་འདུན་ནམ། མ་འོངས་པའི་དུས་དེར་འཁོར་གྱི་ཐོག་མར་སྐྱེ་བའི་རྒྱུ་ཚོགས་ད་ལྟ་ནས་བསགས་ཏེ། མ་འོངས་པར་འབྲས་བུ་གང་ལེགས་ཤིག་ཐོབ་པར་འབད་རྒྱུ་ནི་དགོན་པ་སོ་སོས་འདུ་ཁང་གི་གཙང་ཁང་ལ་བྱམས་པའི་སྣང་བརྙན་བཞེངས་པའི་དོན་ཡིན་པ་དང་། བྱམས་པའི་བཞུགས་སྟངས་ཀྱང་བཟང་བོའི་འདུག་སྟངས་ཏེ་བྱམས་བཞུགས་ཞུ་བ་ཡང་། མི་རིང་བར་འཇིག་རྟེན་འདིར་བྱོན་གྲབས་གནང་བའི་ཚུལ་ཡིན་ཟེར་བ་སོགས་གང་ཡིན་ཡང་། མ་འོངས་པར་དམིགས་ནས་དེའི་ཕྱིར་སོ་སོ་རང་ངོས་ནས་སྟ་གོན་ཚགས་སུ་ཚུད་པར་སྐུལ་བ་ཞིག་ཡིན་གྱི། ད་ལྟའི་བརྡ་ལུགས་ལྟར། གང་ནས་ཡོང་། གང་དུ་འགྲོ་བའི་བྱ་བ་གཉིས་ནི་མི་སྒེར་དང་ཚོགས་པ་གང་ཡིན་ཡང་གནད་འགག་ཅན་གྱི་བྱ་བ་གཉིས་ཡིན་པ་དང་། དེ་གཉིས་ལ་ལན་སྣ་ཚོགས་བྱུང་བ་དང་ལན་ཡང་དག་ཐེབས་མིན་གྱིས་ ཆོས་སྲིད་ཀྱི་ལྟ་གྲུབ་སྣ་ཚོགས་པར་བྱུང་བར་མངོན། གང་ནས་བྱུང་ཚུལ་ཤེས་དགོས་དོན་ནི་གང་དུ་འགྲོ་ལུགས་ལེགས་པར་ཤེས་པའི་ཆེད་དུ་ཡིན་པ་དང་། གང་དུ་འགྲོ་དགོས་པར་བསམ་བློ་གཏོང་མི་དགོས་ཚེ་གང་ནས་བྱུང་དགོས་པར་ཡང་བསམ་གཞིག་བྱ་དགོས་དོན་གཏན་ནས་མེད་པས། ཆོས་སྲིད་ཀྱི་བྱ་བ་གང་ཡིན་ཡང་དམིགས་འབེན་གཙོ་བོ་ནི་གང་དུ་འགྲོ་རྒྱུ་ཡིན་པའི་མ་འོངས་པར་ལྟ་བ་དེ་ཡིན་པས། བོད་ཀྱི་དགོན་པ་སོ་སོས་ཀྱང་བྱམས་ཁང་འདུ་ཁང་གི་ཧུག་ཏུ་བྱས་པ་འདིས་མ་འོངས་པ་གཙོ་བོར་འཛིན་པ་ནི་མེས་པོ་གོང་མ་རྣམས་ཀྱི་ཕྱག་ལེན་གཙོ་བོ་དང་འཇིག་རྟེན་ལྟ་ཚུལ་གཙོ་བོར་གྱུར་པ་མཚོན། ཡིན་ནའང་། བོད་རིག་པ་ཞེས་པ་བོད་ཀྱི་གནའ་རབས་ཤེས་རིག་ལ་ཞིབ་འཇུག་བྱེད་པའི་ཚ་རླབས་ཤིག་ཡུལ་ལུང་གཞན་ནས་ཚུར་དར་བ་དང་། རང་རེའི་ཤེས་ལྡན་པ་ཡོད་དོ་ཅོག་ཀྱང་དེའི་རྗེས་སུ་འབྲངས་ནས་སྲོལ་རྒྱུན་རིག་གནས་དང་དེ་ལས་ཀྱང་གནའ་རབས་ཁོ་ནར་ཞིབ་འཇུག་བྱེད་པའི་ལས་ཀ་དང་ལས་གཞིར་ངང་བ་མཚོ་ལ་འཇུག་པ་བཞིན་སོང་ནས། ད་ལྟའི་གནས་བབ་དང་མ་འོངས་པའི་སྲིད་འབྱོར་རིག་གསུམ་ཚུལ་ཇི་ལྟར་འགྱུར་བའི་ཕྱོགས་ནས་བསམ་ཞིབ་བྱེད་མཁན་ཤིན་ཏུ་དཀོན་པ་དང་། གནའ་རབས་ལ་ཞིབ་འཇུག་གང་བྱས་ཀྱང་ད་ལྟའི་འཚོ་གནས་དང་མ་འོངས་པའི་གོང་འཕེལ་གྱི་མཐུན་རྐྱེན་དུ་འགྲོ་ཞིང་སྨན་པ་ཞིག་ལ་བསམ་ཞིབ་བྱས་པ་ལས། རྣམ་དཔྱོད་ཅན་ཧྲིལ་གྱིས་འཇོན་ནུས་ཡོད་དགུ་རྩལ་དུ་སྤྲུགས་ནས་གང་ནས་བྱུང་བའི་མཚོན་པའི་གནའ་རབས་ཁོ་ནར་ཞིབ་འཇུག་བྱེད་པའི་བོད་རིག་པ་འདིས་རང་རེའི་ད་ལྟའི་འཚོ་གནས་དང་གོང་འཕེལ་ལ་ཕན་ཐོགས་མིན་ལ་གཟབ་ཅིང་། བོད་རིག་པར་ཞིབ་འཇུག་བྱ་བའི་ཕྱག་ལས་ཁྲོད་ལ་འདུ་ཁང་ཧུག་ལ་བྱམས་པ་གཞུང་དགོས་པའི་གནད་ལ་ཡང་བསམ་གཞིག་རེ་གནང་ན་ཕན་པར་བསམ་མོ། ཡོན་ཏན་རྒྱལ་པོའི་བཤད་པ། རྒྱལ་པོའི་ལུགས་ཀྱི་བསྟན་བཅོས་ལས། དེ་ཕྱིར་གཞུང་འདི་སུས་བསླབ་པ། རིགས་ཀྱི་རྒྱལ་པོ་མ་ཡིན་ཀྱང་། ཡོན་ཏན་རྒྱལ་པོའི་རྒྱལ་སྲིད་ལ། ངེས་པར་དབང་བ་ཉིད་དུ་འགྱུར། ཞེས་པ་ལྟར་རྒྱལ་པོ་ལ་རིགས་ཀྱི་རྒྱལ་པོ་དང་ཡོན་ཏན་གྱི་རྒྱལ་པོ་ཞེས་དབྱེ་བ་ཕྱེ་ཡོད་པ་དང་། རིགས་ཀྱི་རྒྱལ་པོ་ནི་སྲིད་དབང་དངོས་སུ་སྤྱོད་པའི་རྒྱལ་པོ་དང་། ཡོན་ཏན་གྱི་རྒྱལ་པོ་ནི་སྲིད་དབང་དངོས་དང་འབྲེལ་བ་མེད་ཅིང་། སྲིད་ལུགས་ལ་ནང་བསམ་བློའི་ངོས་ནས་མཁས་ཤིང་གྲུབ་པ་ཞིག་དང་། ད་ལྟའི་བརྡ་ལུགས་ལྟར་ན་ཆབ་སྲིད་བསམ་བློ་བ་ཞེས་པར་གོ་བ་དང་། དེ་སྔའི་མེས་སྲོང་བཙན་དང་ཏཱ་སི་ཏུ་བྱང་ཆུབ་རྒྱལ་མཚན་སོགས་རིགས་ཀྱི་རྒྱལ་པོའི་གྲས་དང་། སློབ་དཔོན་ཀླུ་སྒྲུབ་དང་དགེ་ལྡན་ལེགས་བཤད་ཀྱི་རྩོམ་པ་པོ་པཎ་ཆེན་བསོད་ནམས་གྲགས་པ་དང་མི་ཕམ་རྣམ་རྒྱལ་རྒྱ་མཚོ་སོགས་ཡོན་ཏན་གྱི་རྒྱལ་པོའི་རིགས་སུ་གཏོགས་སོ། རང་ཉིད་འབྱོར་ལྡན་ནམ་དཔལ་འབྱོར་ཁེ་ལས་པ་མ་ཡིན་ཡང་། དཔལ་འབྱོར་རིག་པར་དབང་འབྱོར་ནས་དེའི་རྣམ་དཔྱོད་ཀྱིས་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་གོང་འཕེལ་ལ་རྒྱུན་རིང་ཞིང་གཏིང་ཟབ་པའི་ནུས་པ་ཐོན་པ་མར་ཁེ་སི་དང་ཁོང་གི་མ་རྩའི་རྣམ་བཤད་ལྟ་བུ་དང་། ནུབ་ཕྱོགས་ཀྱི་ལུགས་ཀྱི་བསྟན་བཅོས་ཆེན་པོ་བཞི་གི་རྩོམ་པ་པོ་རྣམས་དང་། གནའ་རབས་རྒྱ་ནག་གི་སློབ་དཔོན་ཆེན་མོ་ཁོང་ཧྥུ་ཙི་སོགས་ནི་ཡོན་ཏན་གྱི་རྒྱལ་པོའི་ཁོངས་སུ་འགྲངས་འོས་པ་ཤ་སྟག་ལགས་ཤིང་། ད་ལྟའི་དུས་སུ་རང་རེ་ལ་ཡང་སྲིད་འབྱོར་རིག་གསུམ་དང་ཁྱད་པར་དུ་ཆབ་སྲིད་དང་ཁྲིམས་ལུགས། དཔལ་འབྱོར་སོགས་ཀྱི་ཁྱབ་ཁོངས་སུ་ཡོན་ཏན་གྱི་རྒྱལ་པོའི་རིགས་མང་དུ་འབྱོན་དགོས་པའི་དུས་ལ་བབ་ཡོད་པར་སྙམ་མོ། གསོ་རིག་དང་བཟོ་རིག་གི་འབྲེལ་བ་བཤད་པ། གཞན་རྗེས་སུ་འཛིན་པའི་རིག་གནས་ལ་གཉིས་ཏེ། བཟོ་དང་གསོ་བ་རིག་པའོ་ཞེས་ཡོངས་ཀྱི་ངག་ལ་འཇམ་ཞིང་། གཞན་རྗེས་སུ་འཛིན་ཚུལ་ལས་བཟོ་རིག་པས་ཟས་གོས་གནས་མལ། ཡོ་བྱད། ཅ་དངོས་སོགས་དངོས་པོའི་ཐོན་སྐྱེད་གསར་སྤེལ་གྱིས་མི་དམངས་ལ་ཕན་བདེ་བསྐྲུན་པ་དང་། གསོ་རིག་གིས་ལུས་ཀྱི་བདེ་ཐང་སྲུང་ནས་ཚེ་སྲིང་ཞིང་ཆོས་ནོར་འདོད་ཐར་ཏེ་སྡེ་བཞིའི་འཇིགས་པ་ལ་ལོང་ཡོད་པར་བྱས་ནས་གཞན་དང་གཞན་ལ་ཕན་བདེ་བསྐྲུན་པའོ། གསོ་བ་རིག་པར་མཁས་པའི་ལྷ་རྗེ་རྣམས་ཀྱིས་འབྱུང་བཞིའི་བདག་ཉིད་དུ་གྲུབ་པའི་སྣོད་བཅུད་གཉིས་ཀྱི་དངོས་པོ་མཐའ་དག་གི་བྱེད་ལུགས་རང་བཞིན་དང་ཕན་ནུས་བྱེད་ལས་དང་བཅས་པར་རོ་དྲུག་གི་ངོས་ནས་དཔྱད་ཞིབ་ཀྱིས་ནད་ཀྱི་གཉེན་པོ་སྨན་གྱི་རིགས་སྣ་ཚོགས་སྦྱོར་སྡེབ་བྱེད་པ་དང་། སྨན་རྫས་དང་སྨན་སྦྱོར་གྱི་ལག་ལེན་ལས་དངོས་པོའི་རང་བཞིན་དང་བྱེད་ལུགས་དང་བྱེད་ལས། ཕན་ནུས་བཅས་པར་ཞིབ་འཇུག་རབ་དང་རིམ་པས་ཉམས་མྱོང་ཕུན་སུམ་ཚོགས་པ་བསགས་པ་དང་། སྨན་རྫས་དང་སྨན་གྱི་སྦྱོར་སྡེབ་རྐྱང་མ་ཡིན་པར་བཟོ་ཡི་ཁོངས་གཏོགས་སྣག་ཚ་བཟོ་ཚུལ། སྙིགས་དྲི་བཟོ་ཚུལ། ཚོན་མདངས་བཟོ་ཚུལ། རྩི་བོ་ལ་ངར་བླུད་ཚུལ་སོགས་མགར་ལས་ཀྱི་རིགས་མང་པོ་ཡང་ལྷ་རྗེའི་སྨན་པ་རྣམས་ཀྱི་རྣམ་དཔྱོད་ལ་བརྟེན་ནས་ལག་ལེན་མང་དུ་བྱས་ནས། བཟོ་རིག་དར་སྤེལ་བཏང་ཞིང་དེའི་ཕྱོགས་ཀྱི་ཉེར་མཁོའི་བསྟན་བཅོས་ཀྱང་རིམ་པར་བྱུང་ཡོད། དཔེར་ན་གྲུབ་ཆེན་ཐང་སྟོང་རྒྱལ་པོས་ལྕགས་ཟམ་གྱིས་མཚོན་བཟོ་ལས་དང་། གྲུབ་ཐོབ་རི་དཀར་དང་རི་དམར་གཉིས་ཀྱིས་མཚོན་པའི་སྨན་གྱི་སྦྱོར་སྡེ་གསར་སྤེལ་མཛད་པ་བཞིན། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་ལྷ་རྗེའི་སྨན་པ་རྣམས་ནི་གསོ་རིག་དང་བཟོ་རིག་གི་བསྟན་པ་གཅིག་གྲོགས་གཅིག་ཏུ་འཛིན་པ་ཤ་སྟག་ཡིན་པ་དང་། འཇུ་མི་ཕམ་འཇམ་དབྱངས་རྣམ་རྒྱལ་རྒྱ་མཚོས་བཟོ་རིག་ཉེར་མཁོའི་ཟ་མ་ཏོག་དང་། དུས་མར་བསྟན་འཛིན་ཕུན་ཚོགས་ཀྱིས་རིག་པ་བཟོ་ཡི་གནས་ཀྱི་ལས་ཚོགས་ཕྲན་ཚེགས་ཟློས་གར་བསྒྱུར་བ་པྲ་ཕབ་འོད་ཀྱི་སྣང་བརྙན་ཞེས་བྱ་བ་མཛད་ཡོད་པས་ཀྱང་ལྷ་རྗེ་དང་བཟོ་རིག་གི་འབྲེལ་བར་ངེས་ཤེས་རྙེད་པ་དང་། བཟོ་དང་གསོ་རིག་ཟུང་འབྲེལ་ལ་བརྟེན་ནས་ཚན་རྩལ་གོང་འཕེལ་ཇི་ལྟར་བྱུང་བ་དང་། དེས་སྤྱི་ཚོགས་ལོ་རྒྱུས་ཀྱི་འཕེལ་རིམ་ལ་ནུས་པ་ཇི་ལྟར་འདོན་ཚུལ་ལ་དཔྱད་ཞིབ་བྱ་བ་དང་། གསོ་རིག་དང་བཟོ་རིག་ཟུང་འབྲེལ་གྱིས་མི་རིགས་ཀྱི་གོང་འཕེལ་ལ་ཞབས་འདེགས་ཇི་ལྟར་བྱས་ཚུལ་ལ་དཔྱད་ཞིབ་བྱེད་པ་ནི་ལོ་རྒྱུས་རིག་པ་སྔར་བས་ཞིབ་ཚགས་ཅན་དང་མ་འོངས་པར་རིག་གནས་དང་དཔལ་འབྱོར་ཚན་རྩལ་བཅས་ཀྱི་ངོས་ནས་སྤྱི་ཚོགས་སྒྲུབ་པའི་ཐབས་དམ་པར་སེམས་སོ། བོད་ཀྱི་གསོ་རིག་དང་བོད་ཟས་ཀྱི་འབྲེལ་བ་བཤད་པ། ཐར་པ་ཆེན་པོ་ཕྱོགས་སུ་རྒྱས་པའི་མདོ་ལས། ཟས་མ་མཆིས་ན་སྲོག་མ་མཆིས། སྲོག་མ་མཆིས་ན་ལུས་མ་མཆིས། ལུས་མ་མཆིས་ན་ཆོས་ལམ་ཡང་མ་མཆིས་པ་ལགས་ན། ཞེས་གསུངས་པ་ཇི་བཞིན་ཟས་ནི་ཚེ་སྲོག་གི་རྟེན་གཞི་དང་པོར་གྱུར་པ་དང་། བོད་ཀྱི་གསོ་བ་རིག་པའི་སྨན་རྫས་ངོས་འཛིན་གྱི་གཞི་རྩའི་རིགས་ལམ་ནི་སྨན་གྱི་རོ་ནུས་ལ་བརྟག་པའི་ཐབས་འདི་ཡིན་པ་དང་། དང་ཐོག་སྨན་གྱི་ངོ་བོ་དཔྱད་ཞིབ་བྱེད་པའི་རིག་པའི་སྒོ་མོ་ཡང་བཟའ་བཏུང་གི་ངོས་ནས་རྙེད་པ་ནི་རོ་སྟེ། གཟུགས་སྒྲ་དྲི་རོ་རེག་བྱ་ཞེས་དབང་པོ་སྒོ་ལྔའི་ཤེས་པ་ཡུལ་ལ་འཇུག་པའི་ནང་ནས་ལྕེ་གི་དབང་པོས་རོ་དྲུག་ངོས་འཛིན་གྱི་བྱེད་ལས་ཀྱིས་ཀྱང་ངེས་པ་རྙེད་པ་དང་། རྒྱ་ནག་གི་གཏམ་དཔེ་ལ་ཡང་ཟས་སྨན་ཁུངས་མཐུན་ཟེར་བ་དང་ཡང་མཐུན་ནོ། ཁྱད་པར་བོད་ཀྱི་གསོ་བ་རིག་པར་ཟས་སྨན་སྤྱོད་ལམ་ཞེས་ཟས་ཀྱི་ངོས་ནས་འཕྲོད་པ་བསྟེན་ནས་མི་ན་བར་གནས་པར་བྱེད་པའི་ཐབས་ལམ་དང་པོར་བརྩིས་པས་ཀྱང་ཟས་དང་བདེ་ཐང་གི་འབྲེལ་བ་གསལ་བར་བསྟན་པ་དང་། བཟའ་བཏུང་ལ་བཟའ་བཏུང་དངོས་དང་དེ་ལ་བྲོ་བ་འདོན་བྱེད་ཀྱི་བྲོ་རྫས་གཉིས་སུ་དབྱེ་བ་ནི། བྲོ་ནས་སྲན་གསུམ་དང་ཤ་མར་ཞོ་ཐུད། དེ་ལ་བྲོ་བ་འདོན་བྱེད་ཚྭ་སྒོག་གཡེར་གསུམ་སོགས་ཀྱིས་མཚོན་ནོ། དཔེར་ན་ཚྭ་ལྟ་བུ་ལ་མཚོན་ན། ཟས་དངོས་མིན་ཡང་ཟས་ཀྱི་རོ་མཆོག་ཏུ་འདོན་པར་མི་རིགས་ཡོད་དགུས་སྤྱོད་ཅིང་། ཚེ་རིང་མཆེད་ལྔའི་ནང་ནས་མག་ཡོ་བློ་བཟང་མ་ནི་ཚྭ་ཡི་ལྷ་མོར་གྲགས་ཤིང་། ཚྭ་བསྟེན་ན་ཟས་ཀྱི་རོ་བཅུད་བླ་ལྷག་ཏུ་འགྱུར་ཐོག་དེར་ལུས་ཀྱི་བདེ་ཐང་དང་ཚེ་སྲུང་བའི་ཕན་ནུས་ལྡན་པས་ན་ཚེ་རིང་མཆེད་ལྔའི་ཡ་གྱལ་མི་གཡོ་བློ་བཟང་མ་དེའི་ལྷ་མོར་བསྐོས་ཡོད་ཚུལ་ལས་ཀྱང་ཤེས་ནུས་སོ། མི་ལ་རྒན་གཞོན་དར་གསུམ་གྱི་དབྱེ་བ་དང་། རླུང་གི་མི། མཁྲིས་པའི་མི། བད་ཀན་གྱི་མི། ལྡན་འདུས་ཀྱི་མི་བཅས་ཉེས་གསུམ་གྱི་དབང་དུ་བྱས་པའི་དབྱེ་བ་དང་། ཡུལ་ལ་ཡང་མཁྲིས་པའི་ཡུལ། རླུང་གི་ཡུལ། བད་ཀན་གྱི་ཡུལ་སོགས་ཀྱི་དབྱེ་བ་ཡོད་པ་བཞིན། ཡུལ་དེའི་གང་ཟག་གི་ལུས་ལ་དབྱེ་བ་དང་ཁྱད་པར་ཡོད་པ་བཞིན། དེ་དང་མཐུན་པར་བཟའ་བཏུང་སྤྱོད་པ་དང་། བཟའ་བཏུང་གང་ཡིན་དང་རོ་བྲོ་བ་ཡང་རོ་ནུས་ལྟར་སྦྱར་ནས་བསྟེན་རྒྱུ་བྱུང་ན། ལུས་ཀྱི་བདེ་ཐང་དང་ཚེ་སྲུང་བར་ཕན་ནུས་དེ་བས་ཀྱང་ཆེ་ངེས་པ་བོད་ཀྱི་གསོ་རིག་དང་ལག་ལེན་གྱིས་ར་སྤྲོད་ཐུབ་པ་ལྟ་བུ་ཡིན་ནོ། འབྱོར་བ་གང་འཚམ་རྒྱས་ནའང་ལུས་ཀྱི་བདེ་ཐང་ཉམས་མེད་པའི་ད་ལྟ་དང་མ་འོངས་པར་བོད་ཀྱི་གསོ་རིག་གི་གཞུང་ལུགས་དང་ལག་ལེན་ལ་རྒྱབ་རྟེན་བཅོལ་ནས་གང་ཟག་སོ་སོར་མཐུན་པའི་བཟའ་བཏུང་དང་བྲོ་སྡེ་གསར་སྤེལ་བྱས་ནས་ཚོང་ར་ཅན་དུ་གཏོང་བ་དེ། གསོ་རིག་དང་བཟོ་ལས་གཉིས་ཀྱིས་གཞན་རྗེས་སུ་འཛིན་པའི་ལས་སྒོ་ཡིན་ཐོག་གསོ་རིག་དང་འབྲེལ་བའི་བཟའ་བཏུང་དང་བྲོ་སྡེ་ཞིབ་འཇུག་གི་སྡེ་ཁག་དང་ཁེ་ལས་རིམ་པར་དར་རྒྱས་བྱུང་ན། རང་གཞན་གཉིས་ཕན་གྱི་བྱ་གཞག་ཅིག་ཏུ་འགྲོ་བར་ཐེ་ཚོམ་མེད་དོ་སྙམ། ལུས་རྩལ་དང་དམངས་གཙོ་འདྲ་མཉམ་བྱེད་པ། འགྲོ་བ་མིའི་རིགས་དང་ངལ་རྩོལ་གཉིས་ལྷན་དུ་བྱུང་བ་དང་། ངལ་རྩོལ་དང་ལྷན་སྐད་ཆ་དང་རྩོམ་རིག་གླུ་གར་སོགས་སྒྱུ་རྩལ་གྱི་རྣམ་གྲངས་གཞན་དག་ཀྱང་ངལ་རྩོལ་གྱིས་རོལ་དུ་ཁྲིད་ནས་བྱུང་བ་ཡོངས་ལ་གྲགས། དེའི་ནང་ནས་ངལ་རྩོལ་དང་གཡུལ་འགྱེད་ལས་རྩལ་པོ་ཆེ་དང་དཔའ་ཞིང་མཛངས་པ་རྣམས་ལྷང་ལ་བུད་པ་ནི། བོད་ཀྱི་ལོ་རྒྱུས་ཐོག་བྱུང་བའི་མཛངས་པ་མི་བདུན་དང་རྩལ་པོ་ཆེ་མི་བདུན་གྱིས་མཚོན་པ་བཞིན། ཡུལ་ལུང་གཞན་དང་གཞན་ལ་ཡང་དེ་ལྟར་བྱུང་ནས་སྤྱི་ཚོགས་གོང་འཕེལ་སོང་བ་དང་། རྩལ་པོ་ཆེ་དང་དཔའ་ཞིང་མཛངས་པ་རྣམས་ཀྱིས་མཛད་པའི་སྤྱི་ཚོགས་ལ་ཡར་སྐུལ་རབ་དང་རིམ་པར་བྱས་པས། དེ་དག་གི་སྤྱི་ཚོགས་གོ་གནས་དང་ཐོབ་ཐང་ལ་འཕོ་འགྱུར་བྱུང་བའི་མུ་ནས། སྤྱི་ཚོགས་ཀྱི་གཏན་ཆགས་རྣམ་པར་འགྱུར་བ་ཡང་ནས་ཡང་དུ་བྱུང་བ་ཡིན་ལ། ངལ་རྩོལ་ཅི་རིགས་དང་གཡུལ་འགྱེད་སོགས་གང་ཡིན་ཡང་མ་གཞི་ནས་ལུས་ཀྱི་རྩལ་དང་བློ་རིག་དཔའ་མཛངས་འགྲན་པའི་དོ་ར་ཞིག་སྤྱི་ཚོགས་ལ་རང་ཆས་སུ་ཡོད་པ་དང་། དོ་ར་དེ་དང་དེའི་འདྲ་མཉམ་པའི་སྒྲིག་སྲོལ་ལམ་ལུགས་དང་བཅས་པ་ཁོལ་དུ་བྱུང་ནས། ཡུལ་དུས་ངེས་ཅན་ལ་འགྲན་བསྡུར་སྤེལ་བའི་ཚུལ་ལ་ལུས་རྩལ་གྱི་རྣམ་གྲངས་དང་རྩེད་མོའི་རིགས་འགྲོ་བ་མིའི་རིགས་ཀྱི་འཚོ་བའི་ནང་བྱུང་ཡོད། ནུབ་ཕྱོགས་སྲིད་ལུགས་ཀྱི་དམངས་གཙོ་འདྲ་མཉམ་དང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་གཉིས་ཀྱི་ཕ་ས་གནའ་རབས་གྷི་རིག་གི་རྒྱལ་ཁབ་ཡིན་པར་མཁས་དགུ་ཞལ་མཐུན་པ་དེས་ཅི་ཞིག་མཚོན་སྙམ་ན། སྲིད་ལུགས་ཀྱི་དམངས་གཙོ་འདྲ་མཉམ་ལུས་རྩལ་འགྲན་བསྡུར་གྱི་རྣམ་པར་ཤར་ན་ཨོ་ལིམ་ཕིག་གི་ལུས་རྩལ་འགྲན་ཚོགས་དང་། ལུས་རྩལ་འགྲན་བསྡུར་གྱི་སྒྲིག་སྲོལ་ལམ་ལུགས་ཇི་བཞིན་སྲིད་སྐྱོང་བའི་ཚུལ་ལ་འདྲ་མཉམ་དམངས་གཙོའི་ལམ་ལུགས་ཞེས་འབོད་དོ། དེ་བཞིན་འགྲོ་བ་མིའི་རིགས་ཀྱི་སྤྱི་ཚོགས་གང་དུ་མཆིས་པའི་ཡུལ་ལུང་གང་ཡིན་ཡང་ཡུལ་དུས་དེའི་ངལ་རྩོལ་དང་ཁོར་ཡུག་དང་མཐུན་པའི་ལུས་རྩལ་འགྲན་བསྡུར་དར་ཡོད་པ་དང་། གཞན་མ་ཟད་བྱིས་པ་རྣམས་ཀྱི་རྩེད་མོའི་རིགས་སྣ་ཚོགས་ལ་ཡང་དམངས་གཙོ་དང་འདྲ་མཉམ་གྱི་སྒྲིག་སྲོལ་ལམ་ལུགས་ངེས་ཙང་དར་ཡོད་པ་དང་། སྤྱི་ཚོགས་ཀྱི་ལས་སྒོ་ཡོངས་དང་སྲིད་འབྱོར་གྱི་བྱེད་སྒོ་གང་ལ་ཡང་བྱིས་པ་དག་གི་རོལ་རྩེད་དང་ལུས་རྩལ་འགྲན་བསྡུར་གྱི་འགོ་འཛུགས་ས་བརྒྱུད་རིམ་མཇུག་འབྲས་བཅས་འདྲ་མཉམ་པའི་སྒྲིག་སྲོལ་ལམ་ལུགས་ཤིག་བྱུང་ན་གཟོད་དེ་འབྲེལ་གྱི་ཤེས་རིག་དང་དཔལ་ཡོན་འགོག་མེད་དུ་དར་ངེས་སོ་སྙམ། ལུས་རྩལ་འགྲན་བསྡུར་དང་སྲིད་ལུགས་ཀྱི་འདྲ་མཉམ་དམངས་གཙོ་གཉིས་གཅིག་གྲོགས་གཅིག་ལ་འགྲོ་ཞིང་། དེ་གཉིས་ཀྱི་སྒྲིག་སྲོལ་ལམ་ལུགས་འགལ་མེད་གཅིག་ཏུ་འགྲོ་ཞིང་། ལུས་རྩལ་འགྲན་བསྡུར་བཞིན་སྲིད་ལུགས་བྱུང་རུང་གི་དཔེ་རྨད་དུ་བྱུང་བ་གཅིག་ནི་གྷི་རིག་གི་དམངས་གཙོ་དང་ཨོ་ལིམ་ཕིག་གི་ལུས་རྩལ་འགྲན་བསྡུར་ལས་འགུལ་དང་། དེ་ལས་ཀྱང་སྲིད་ལུགས་དང་ལུས་རྩལ་འགྲན་བསྡུར་ངོ་བོ་དབྱེར་མེད་དུ་བསྟན་ནས་དཔལ་ཡོན་གྱི་ཚད་རིམ་མཐོ་ཤོས་གཟུགས་ཅན་བཞིན་དམིགས་ཡུལ་གཉིས་ཀྱི་དགའ་སྟོན་དུ་བྱེད་པ་ལ་འཛམ་གླིང་སེང་ཆེན་རྒྱལ་པོའི་བྱུང་བ་བརྗོད་པའི་སྒྲུང་རབས་རྟ་རྒྱུག་རྒྱན་འཇོག་ལྟ་བུ་ཞིག་གཞན་གང་ན་ཡང་དཀོན་ཞིང་། འདིའི་ངོས་ནས་ལུས་རྩལ་འགྲན་བསྡུར་གྱི་སྒྲིག་སྲོལ་དང་སྲིད་འབྱོར་རིག་གསུམ་གྱི་སྒྲིག་སྲོལ་ལམ་ལུགས་བར་གྱི་འབྲེལ་བ་ལ་ངེས་ཤེས་འདྲོངས་ནུས་ཤིང་། བྱིས་པའི་རོལ་རྩེད་འགྲན་བསྡུར་གྱི་སྒྲིག་སྲོལ་ལམ་ལུགས་ཇི་བཞིན་ལས་སྒོ་གང་ཡིན་ལ་འཇུག་རྒྱུ་བྱུང་ན་རང་རེའི་དཔལ་ཡོན་ལ་རེ་བ་ཆེན་པོ་ཡོད་པར་སྙམ་མོ། ཨུ་དུམ་བཙན་དང་ཆིན་ཧྲི་ཧོང་གཉིས་ཀྱིས་གསོ་རིག་ལ་སྲུང་སྐྱོབ་བྱས་ཚུལ་བཤད་པ། ཆིན་གྱི་གོང་མ་དང་པོས་རྒྱལ་ཁབ་གཅིག་གྱུར་གྱི་ཕྱིར་དེ་སྔའི་བསྟན་བཅོས་དང་མཁས་པ་རྣམས་རྨེག་མེད་དུ་བཅོམ་ནའང་། གསོ་རིག་གི་བསྟན་བཅོས་ཆེན་མོ་ཧུང་ཏིའི་སྨན་གཞུང་ཞེས་པར་བདག་གང་ལེགས་བྱས་ནས་དེ་ཤེས་པའི་མཁས་པ་དུ་མའི་སྐུ་སྲོག་ཀྱང་བརྟན་ཐུབ་པ་བྱུང་ཟེར། བོད་ཀྱི་བཙན་པོའི་ཐ་མ་ཁྲི་དར་མ་ཨུ་དུམ་བཙན་གྱིས་བསྟན་པ་བསྣུབས་པ་དང་། བརྡ་སྤྲོད་པའི་གཞུང་ནས་ཀྱང་སུམ་རྟགས་གཉིས་ཀྱི་རྩ་བ་མ་གཏོགས་གཞན་མཐའ་དག་དེའི་སྐབས་ནུབ་པར་གྲགས་ཀྱང་། གསོ་རིག་གི་བསྟན་བཅོས་ཆེན་མོ་རྒྱུད་བཞི་ད་ལྟ་ད་རུང་ཡང་གྲྭ་སར་མ་ཉམས་པར་བཞུགས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་བཞིན་པ་འདི་ཡིན། སྡེ་སྲིད་ཀྱི་གསོ་རིག་ཁོག་འབུབས་དང་བླ་བྲང་གདན་རབས་དང་བཅས་པར་ཁྲི་དར་མ་ཨུ་དུམ་བཙན་གྱིས་གསོ་རིག་འདི་ང་ལ་ཡང་དགོས་ཞེས་བདག་ཞུས་པར་གསུངས་པ་བཞིན། རྒྱུད་བཞིའི་བསྟན་བཅོས་དང་དེ་ཤེས་པའི་མཁས་པ་དུ་མའི་སྐུ་ཚེ་ལ་བར་ཆད་མ་བྱུང་བར་ངེས་སོ། ཧུང་ཏིའི་སྨན་གཞུང་དང་གསོ་རིག་རྒྱུད་བཞི་གཉིས་ཀྱི་འཕྲིན་ལས་ཀྱིས་འཛམ་གླིང་ཤར་ཕྱོགས་ཀྱི་འགྲོ་བ་ཡོངས་ལ་མི་ལོ་སྟོང་ཕྲག་དུ་མའི་རིང་ཕན་བདེ་བསྐྲུན་ཅིང་། དེང་ཕྱིན་ཀྱང་འཕོ་འགྱུར་གང་ལ་ཐུག་ཀྱང་གསོ་རིག་གི་བསྟན་པ་ལ་མདུན་ལམ་ཡོད་པའི་ངེས་པ་རྙེད་ཐོག། ཀྲུང་ཧྭ་མི་རིགས་ཀྱི་ཁྱད་ནོར་གསོ་རིག་རྒྱུད་བཞི་དང་ཧུང་ཏིའི་སྨན་གཞུང་འཛིན་སྐྱོང་སྤེལ་གསུམ་ལ་བརྟེན་ནས་རང་རེའི་རིག་གནས་ཀྱི་ཡིད་ཆེས་སྔར་བས་ཇེ་བརྟན་དང་། རིག་གནས་གཞན་དང་བཟོ་རིག་ཐོན་སྐྱེད་གང་ཡིན་ཡང་གསོ་རིག་རྒྱུད་བཞིའི་འཁོར་ནས་སྐྱོང་རྒྱུ་ཞིག་བྱུང་ན། གཙོ་འཁོར་ཡོངས་ཡུན་དུ་དར་བའི་ཕུགས་ཇུས་ཤིག་འགྲིག་འོང་སྙམ་མོ། ཀོང་པོའི་སྐུ་ཤུག་དང་གཤེན་རབ་ནམ་བྱུང་གི་དུས་བཤད་པ། ན་ནིང་དོ་ཚིགས་ལོ་རྒྱུས་ཡར་དེད་ནས་ཇེ་རིང་གཏོང་བའི་འདུན་པ་ཤུགས་དྲག་པོ་བྱུང་བས། མི་ནས་སྟོན་པ་གཤེན་རབ་འཁྲུངས་དུས་ཀྱི་ལོ་ཚིགས་སྤྱི་ལོ་སྔོན་གྱི་1617ལོ་ཡིན་པར་ངོས་བཟུང་བ་དང་། ཡང་འགའ་རེ་གིས་དེ་ལས་ཀྱང་སྔ་བའི་བཤད་ཡམས་སྣ་ཚོགས་བྱུང་ཡོད། མདོ་དྲི་མེད་གཟི་བརྗིད། མདོ་གཟེར་མིག། མདོ་སྡེ་སོགས་སྟོན་པ་གཤེན་རབ་ཀྱི་ལོ་རྒྱུས་རྣམས་བཤད་མཐུན་པར་སྟོན་པ་ཆིབས་རྟའི་ར་མདར་ཀོང་ཡུལ་དུ་ཕེབས་ནས་སྐུ་ཚད་དང་མཉམ་པའི་ཤུག་པ་ཞིག་བོན་རིའི་འཁྲིས་ནས་བཙུགས་པ་དེ་ཉིད་ད་ལྟའི་འཛམ་གླིང་ཤུག་པའི་རྒྱལ་པོ་ཀོང་པོའི་སྐུ་ཤུག་འདི་ཡིན་པར་བཤད། སྐུ་ཤུག་གི་རིང་ཚད་ལ་སྨི་57དང་ལོ་3200ཡོད་པ་དང་། མི་དར་མ་12ཀྱིས་སྤངས་ན་གཟོད་ཁྱི་མོ་གཅིག་བསྐོར་ཐུབ་པ་དང་། མཐའ་སྐོར་མུ་ཁྱུད་ལ་སྨི་14.8ཡོད་ཅིང་། སྐུ་ཤུག་གི་གྲིབ་ཡོལ་འཁོར་རྒྱ་ལ་ཟབ་མོ་གཅིག་ཡོད་ཟེར། སྤྱི་ལོ་2017ལོར་བོད་ལྗོངས་ཞིང་འབྲོག་སློབ་གླིང་གིས་དཔྱད་ཞིབ་བྱས་འབྲས་ལྟར་སྐུ་ཤུག་གི་ལོ་ཚད་3200ཡིན་པའི་མཐའ་སྡོམ་མཛད་ཅིང་ཕལ་ཆེར་རང་རྒྱལ་གྱི་ཀྲུའུ་དང་ཧྲང་རྒྱལ་རབས་སྐབས་ནས་སྐྱེས་པར་བཤད། དེས་ན་འཁྲུངས་ལོ་དང་སྐུ་ཤུག་གི་ལོ་ཚད་བསྡུར་ནས་བརྩིས་ན་མ་མཐའ་ཡང་གོང་སྨོས་ལས་མི་ལོ་500ཡས་མས་ཀྱིས་སྔ་སྣུར་བྱས་ཡོད་དོ། ཨུ་དུམ་བཙན་དང་ཆིན་ཧྲི་ཧོང་གཉིས་ཀྱིས་གསོ་རིག་ལ་སྲུང་སྐྱོབ་བྱས་ཚུལ་བཤད་པ། ཆིན་གྱི་གོང་མ་དང་པོས་རྒྱལ་ཁབ་གཅིག་གྱུར་གྱི་ཕྱིར་དེ་སྔའི་བསྟན་བཅོས་དང་མཁས་པ་རྣམས་རྨེག་མེད་དུ་བཅོམ་ནའང་། གསོ་རིག་གི་བསྟན་བཅོས་ཆེན་མོ་ཧུང་ཏིའི་སྨན་གཞུང་ཞེས་པར་བདག་གང་ལེགས་བྱས་ནས་དེ་ཤེས་པའི་མཁས་པ་དུ་མའི་སྐུ་སྲོག་ཀྱང་བརྟན་ཐུབ་པ་བྱུང་ཟེར། བོད་ཀྱི་བཙན་པོའི་ཐ་མ་ཁྲི་དར་མ་ཨུ་དུམ་བཙན་གྱིས་བསྟན་པ་བསྣུབས་པ་དང་། བརྡ་སྤྲོད་པའི་གཞུང་ནས་ཀྱང་སུམ་རྟགས་གཉིས་ཀྱི་རྩ་བ་མ་གཏོགས་གཞན་མཐའ་དག་དེའི་སྐབས་ནུབ་པར་གྲགས་ཀྱང་། གསོ་རིག་གི་བསྟན་བཅོས་ཆེན་མོ་རྒྱུད་བཞི་ད་ལྟ་ད་རུང་ཡང་གྲྭ་སར་མ་ཉམས་པར་བཞུགས་ཤིང་འཕྲིན་ལས་ཕྱོགས་བཅུར་རྒྱས་བཞིན་པ་འདི་ཡིན། སྡེ་སྲིད་ཀྱི་གསོ་རིག་ཁོག་འབུབས་དང་བླ་བྲང་གདན་རབས་དང་བཅས་པར་ཁྲི་དར་མ་ཨུ་དུམ་བཙན་གྱིས་གསོ་རིག་འདི་ང་ལ་ཡང་དགོས་ཞེས་བདག་ཞུས་པར་གསུངས་པ་བཞིན། རྒྱུད་བཞིའི་བསྟན་བཅོས་དང་དེ་ཤེས་པའི་མཁས་པ་དུ་མའི་སྐུ་ཚེ་ལ་བར་ཆད་མ་བྱུང་བར་ངེས་སོ། དཔུང་སྡེའི་སྨན་གཞུང་དང་གསོ་རིག་རྒྱུད་བཞི་གཉིས་ཀྱི་འཕྲིན་ལས་ཀྱིས་འཛམ་གླིང་ཤར་ཕྱོགས་ཀྱི་འགྲོ་བ་ཡོངས་ལ་མི་ལོ་སྟོང་ཕྲག་དུ་མའི་རིང་ཕན་བདེ་བསྐྲུན་ཅིང་། དེང་ཕྱིན་ཀྱང་འཕོ་འགྱུར་གང་ལ་ཐུག་ཀྱང་གསོ་རིག་གི་བསྟན་པ་ལ་མདུན་ལམ་ཡོད་པའི་ངེས་པ་རྙེད་ཐོག་ཀྲུང་ཧྭ་མི་རིགས་ཀྱི་ཁྱད་ནོར་གསོ་རིག་རྒྱུད་བཞི་དང་དཔུང་སྡེའི་སྨན་གཞུང་འཛིན་སྐྱོང་སྤེལ་གསུམ་ལ་བརྟེན་ནས་རང་རེའི་རིག་གནས་ཀྱི་ཡིད་ཆེས་སྔར་བས་ཇེ་བརྟན་དང་། རིག་གནས་གཞན་དང་བཟོ་རིག་ཐོན་སྐྱེད་གང་ཡིན་ཡང་གསོ་རིག་རྒྱུད་བཞིའི་འཁོར་ནས་སྐྱོང་རྒྱུ་ཞིག་བྱུང་ན། གཙོ་འཁོར་ཡོངས་ཡུན་དུ་དར་བའི་ཕུགས་ཇུས་ཤིག་འགྲིག་འོང་སྙམ་མོ།